ད་མོ་མོ་པི་ལེཊ་གཅིག་གི་ར་ཧྥི་རི་ར་རག་གི་རེད། ཨ་ནི་འདིའི་རྒྱུ་མཚན་འདི་ག་རེ་ལབ་ཡིན་ག་ཅི་ན་ང་ཚོ་འོ་དེ་དེ་སི་ཝན་འདི་ལོན་ཆི་བྱས་རེད་ཡ། ཆེད་འཛོམས་བོད་པ་སི་ཝན་ལབ་དེ་ང་རང་། སི་ནང་ལོགས་ར་རྒྱག་ཚོད་རེད་བ། ནར་སི་བྱེད་མཁན་དང་ཀོ་ལེཇ་སློབ་ཕྲུག་རེད་ཡ། ཁྱོད་རང་ཚོ་དེ་ད་རྗེས་མ་དེ་ཨོན་ལའིན་ཌི་ལི་ཝ་རི་ཡོད་རེད་ལ་སོ། ཞོགས་པ་ཚོུད་གསུམ་པ་སོ་དེ་ཡ། ཨ་མ་གི་ད་ཡག་པོ་འདུག་ནི་ལེ་ནས། ཚང་མ་ལ་འཚམས་འདྲི་ཞུ། ད་འདི་འདུག་འདི་ཛམ་བྷ་ལ་གེ་ཊི་ཡོད། ཛམ་བྷ་ལ་གེ་ཊི་ནས་འདུག་སེ་སླེབས་ཀྱི་རེད་བ། ཨ་ནི་འདི་དང་པོ་དེ་ལ་ཕིང་སི་ཊེ་ཤན་སླེབས་རེད། དེ་སོ་ནམ་སི་ཊའུན་གི་དེ་འདི་ལ་ཕིང་ཤེས་སོང་བ། འདི་ནས་དེ་ཕིག་ཀེ་ཧྥེ་ནས་འགྲོ་དང་། དེ་གེ་ཊི་ཅིག་གི་ལས་རེད་སོང་ད། ཡ་ད་འདི་ནང་འཛུལ་རེད། ཡེས། འདི་གི་ཨོ་པོ་ཟིཊ་ཕྱོགས་ལ་འདི་འདུག་ཁོ་ཚོ་པེ་ས་ཅན་ཇི་ཟེར་གི་འདུག་འདི་ཟེར་རོ། འདི་སྒང་ལ་ཕིག་ཀེ་ཧྥེ། ད་འདི་ནས་ཁ་ཐུག་འཛུལ་ཟེར་རོ། ये डायरेक्शन कहाँ होता है? दे ला। ये कौन सा भैया, कौन सा होटल का है ये रूम? समथिंग हाउस है भैया। कौन सा? Something house. Something house. अच्छा, समथिंग हाउस के दे रिसेप्शनिस्ट से डेल दे रो। འདི་ནས་ཡར་ནང་འཛུལ་རོ། ད་འདི་ཕརསྟ་ཕ་ལོར་རེད། ད་འདི་སམ་ཐིང་ཧའུ་སི་འདི། ཕརསྟ་ཕ་ལོར་སྒང་ལ་ཨ་ནི་བུམ། ཕརསྟ་ཕ་ལོར་གི་ད་ག་རང་ལ་འདི་ན་འཛུལ་རེད། ད་དེ་ལ་ད་ལྟ་ཁོང་ཚོ་གསར་པ་སྒོ་ཕྱེ་འདུག་འདི་ལ་བོར་ཌི་ཅིག་རེད། ཀིག་ཀེ་ཧྥེ་ཝེལ་ཀམ། ནང་ལོགས་དེ་ཨེམ་བི་ཡན་སི་ད་ས་ཆ་དཔེ་ཆེན་པོ་འདུག་ནས་གུ་ཡངས་པོ་བྱེད་རོགས། ཨ་ནི་དེ་ཟེར་སྟངས་ད་ལྟ་ཁ་ལག་རུ་ཅིག་ང་ཨ་ནི་ངས་རི་བིའུ་སྤྲད་དགོས་རོགས། འདི་ག་རེ་གནང་འགྲོ་ཟེར་ན་འདི་ཀེ་ཧྥེ་འདི་རན་བྱེད་མཁན་ཆ་ཚང་དངོས་གནས་ལོ་གཞོན་གཞོན་ཕོ་གསར་མོ་གསར་ཡོད་རོགས། དངོས་གནས་ཁོང་ཚོ་གི་སེམས་ཤུགས་བྱེད་ཀྱི་འདི་དཔེ་ཞིག་རོགས་ཡག་པོ་རེད་མ་རེད། ཨ་ནི་ང་ཚོ་བོད་པའི་བོད་པ་རྒྱབ་ཡོང་བ་ཞིག་ན་སུ་བྱེད་རེད་ཡ། འོ་འདི་བྱེད། ཨ་ནི་དེ་ལ་ཆ་ཚང་རེད་འདུག་ད་ནི་ཞིག་ངས་ད་ལྟ་མེ་ནུ་ནང་ག་རེ་ག་རེ་འདུག་ངས་ཁྱོད་ཚོར་སྟོན་དགོས་རོགས། ལྟ་གི་རེད་བྱེད། ཨ་ནི་ཁྱོད་རང་ཚོ་སྤུན་ཀྱག་རུ་དང་ཕ་མ་ནང་མི་རུ་སླེབས་འགྲོ་ན་བསྡད་ས་ཡག་པོ་འདུག་གུ་ཡངས་པོ་བྱེད་རོགས། ཕྱི་ལོགས་འདུག་ཕྱི་ལོགས་ངས་སྟོན་ཡོད་རོགས། དེ་ནས་ཕར་ཟུར་ནས་ཛམ་བྷ་ལ་གེ་ཊི་སླེབས་ཡོད། ཛམ་བྷ་ལ་གེ་ཊི་ནས་ད་ག་རང་འདུག་ཡང་ནི་ངས་དུས་ཚོད་མང་མ་འགོར་བར་ངས་མེ་ནུ་ནས་སྟོན་དགོས་རོགས། ངས་གཟིགས་ཤིག་ཚང་མ་འདི་ལྟ་འདི་ལ་ཡོད། ཀོ་ཧྥི་དང་ཁ་ལག་རེད། ད་ཁྱོད་ཚོ་གཟིགས་འདུག་རོགས། ང་ད་ལྟ་ང་ཀ་པུ་ཆི་ནོ་ང་ཡིན་པ། ཀ་པུ་ཆི་ནོ་གཅིག་བྱས། ཨ་ནི་འདི་ནས་ཁྱོད་ཚོ་གཟིགས་འདུག་ར། མེ་ནུ་ཆ་ཚང་ངས་དེ་བྱའོ་རོགས། Wow, slush, kiwi slush, strawberry crusher, mango crusher, quite ཁ་རེ quick bites, veg, pasta, sura, non veg ན་ད་cheesy alfredo དང་སི་པའི་སི་ཚ་ཚ་ཚ་ཟེར་དེ་ཁྱོད་ཚོ་ཚང་མ་གཟིགས་འདུག་རོགས། པི་ཛ་དང་ཚང་མ་དང་བར་གར་དང་སེན་ཝིཆ་དང་ཚང་མ་སྣ་མིན་སྣ་ཚོགས་ཆ་ཚང་འདུག་རུང་། ད་ང་ར་དེ་ཀ་པུ་ཆི་ནོ་ཅིག་ང་འོང་ཐོན་སོང་། ཨ་ནི་གཟིགས་གཟིགས་བྱེད་འདུག་ར། ད་དེ་ང་ལ་དེ་ཁར་ས་དེ་ཁོང་ཚོ་རྔན་པ་ལྟ་ཟེར་བ། ཆེད་འཛོམས་བོད་པ་སི་ཝན་ལ་ནས་ད་ད་ལྟ་ལོན་ཆི་བྱེད་རྒྱུ་རེད་ཤག་ད་རིང་སང་ང་ལ་ཁོང་ཚོ་སྟོན་ཡོད་རེད་ཟེར་བ། ཨ་ནི་དེ་ནས་ཁྱོད་ཚོ་ཨོ་ཌར་བྱེད་ན་འགྲིག་གི་རེད་མ་རེད། ཨ་ནི་སི་ཝན་དཔེ་ཞིམ་མདོག་པོ་ཞིག་སྤྲད་སོང་། ཨ་ནི་ཀིག་ཀེ་ཧྥེ་གི་སྦྱིན་བདག་རྣམ་པ་ལ་ཐུགས་རྗེ་གནང་ལབ་རོགས། ང་རང་འབྲས་དང་མཉམ་དུ་མགྱོགས་པོ་ཟ་ཡ་ཡིན། ཝའོ། ཏུ་ཏུ་ཉལ་ཞིག་ལས་ཏེ། ཀ་པུ་ཆི་ནོ། ས་ལེ་རེ། སྔ་མོ་སྟོན་དགོས་ཡོད། འོན་ཏེ། ས་ཆ་ཡག་པོ་འདུག་ཡག་པོ་ཆགས་དང་ཨ་ཅག་ངས་འདི་ནང་ལོགས་འདི་ཆ་འདུག་ཟེར། མོ་ཤི་རའི་ཛི་འདི་སི་ཀིན་འདི་ཡ། དེ་ནས་ཚང་མ་མཐོང་དང་། ཨ་ལེ་འདི་སི་ཀིན་འདི་ཅི་འདི་ཆ་འདུག་ཟེར། ཧུ་མིཌ་མང་དུ་ར། ཧུ་མིཌ་མང་དུ་འདི་ནང་ལོགས་ཚང་། ཨ་ལེ་འདི་སི་མེན་འདི་ནང་ལོགས་ཚང་། ཡ་ད་ཀོ་ཧྥི། ཀོ་ཧྥི་ཞིག་དངོས་གནས་ཡག་པོ་འདུག་ནི་དེ་ལ་ཧ་ལས་ལས་བྱེད་ལས་ར་ལས་བྱེད་བྱས་ཨ་ནི་ད་ག་ནང་བཞིན་སྦྱིན་བདག་དང་ཆ་ཚང་མི་འདུག་ལོ་ཆུང་ཆུང་ཤོས་མ་རྐྱང་རྐྱང་རེད་སོ། ཨ་ནི་གཅིག་ག་ལ་འདི་ག་ཅིག་ཀེ་ཧྥེ་གི་ཝའིབ་སི་ཡོད་ར། འོན་ཏེ་ཡང་ག་རེ་ཟ་ཅིག་ཡོད། པོ་ཟི་ཊིབ་ཝའིབ་སི་དེ་ར་ལོ་ཆུང་ཆུང་གི་ཝའིབ་སི་དེ་རེད། འོན་ཏེ་ལི་གི་དེ་ལ་ཡོད། ཨ་ནི་ཁྱེད་རང་ཚོ་of course ད་འདི་ཨེམ་ཆི་ནང་ཡོད་ན་ཅིག་ཀེ་ཧྥེ་ཁྱེད་རང་ཚོ་མིས་བྱས་ན། འདི་མི་ཤེས་ལེ། ཝའོ། ཁ་ལག་ཟིག་འདི་ག་རེ་རེད། ལ་འདི་ཅི་ཀེན་པོབ་ཀོརན། ཅི་ཀེན་པོབ་ཀོརན། སྔགས་པ། སྣུམ་པ། ཀྲི་སི་པི་ག་ལ་སོབ་སོ་རོ། ད་འདི་ངས་རྗེས་ལ་ཟ་ཡ་རོ། འདི་དེ་སོབ་ར། ཤེབ་ཆ་ཚང་ག་རེ་བོད་པ་རང་རེད་འདི་ཚོ། ཤེབ་མང་ཆེ་ཤེབ་འདི་ག་བོད་པ་རང་རེད། བར་གར་དྲང་པོ་ཤོད་ར། KFC ན་ཟ་ཡིན་ར། བར་གར་ཀིང་ན་ཟ་ཡིན་ར། འདྲ་བོ་འདྲ་བོ་རེད་ཤག་ད་ཡག་ག་མེད་ན་ཡ་དངོས་གནས་འོར་ལེན་ད། ཁ་མ་རྒྱག་མེད་ད། ཁྱོད་རང་ཚོ་རྗེས་ལ་ཊ་རའི་ངེས་པར་བྱེད་རོགས་བྱེད། འདི་ཅི་ཀེན་བར་གར། འདི་མིང་ག་རེ་བར་གར་མིང་། Crispy chicken and cheese. Crispy chicken and cheese དེ་བར་གར་ནང་ལོགས་ལྟ་དེ། ཝའོ། ཅིག་ཨ་ནི་བྲོ་བ་ཡོད་ཆེན་པོ་བྱེད་དོ། སྣུམ་རྩི་ཞེ་དྲག་མེད་རྒྱུ། ངེད་ཀྱི་ཆ་ལ་ད་ལྟ་དེ་ཀིག་ཀེ་ཧྥེ་གི་སྦྱིན་བདག་བཀྲ་ཤིས་བདེ་ལེགས། ཀརྨ། ངའི་མིང་ལ་ཀརྨ་ཚེ་དབང་ལགས་ཡིན། ང་རང་ཁ་ལོ་རེད། མ་གཞི་ག་ཅི་ལ་ཁོ་རང་ནི་བསམ་ཡས་གླིང་གཞིས་ཆགས་ཁོ་རང་ནི་ཡིན། བསམ་ཡས་གཞིས་ཆགས་ལ་ནི་འགྲིག་ག་ར། འགྲིག་ག་རེད། ཁོ་རང་ནི་ཡིན། ང་རང་ལོ་26ཡིན། ཨ་ནི་ང་རང་གི་ད་དེ་ gate number 3, gate number 3 parking ཡོད་ར། པར་ཀིང་གི་འགྲམ་དེ་རང་ལ་ཀེ་ཧྥེ་ཅིག་ཕྱེ་ཡོད། ཕར་སི་ཕ་ལོར་ལ་ཡོད་རེད། ཨ་ནི་འོ་འདི་ད་ད་སི་ད་ད་ཨིན་ཊྲོ་ཌག་ཤན་ད་ད་ཨིན་ཊྲོ་ཌག་ཤན་བྱས་ཡོད། ཡ་ཡ། ཨ་ནི་ཁ་རེ་ཀིག་ཀེ་ཧྥེ་ལ་ནི་ག་འདྲ་ལས་ཁྱེད་རང་གི་ཅིག་ཡོད་ཀླད་པ་ནང་ལ་དཔེ་ཡུ་ནིག་མིང་དཔེ་ཡུ་ནིག་འདུག་ནག་འགྲོ་འདུག་ར། ལའོ། གཅིག་ད་ནི་རྒྱུ་མཚན་འདི་ག་རེ་ལབ་ཞེ་ན་ཀིག་ལ་ནི་ར་བཞག་ན་ད་དང་པོ་K ལ་ནི་ར་ཧའི་ལའིཊ་བྱས་ད། K འདི་ལོ་གོ་འདི་ལྟ་ཡོད་ག་ཅི་ན་ང་ཚོ་གང་K འདི་ཧའི་ལའིཊ་བྱས་རེད། K འདི་ད་ང་ར་ཅིག་ག་ལོ་རེད་ཨི་ནི་ཤལ་འགྲོ་ཡོད་ར། མིང་ག་ཅིག་ཨི་ནི་ཤལ་འགྲོ་ཅིག་K ཀརྨ་ནི་འགོ་ཚུགས་ད། རེད། གཉིས་པ་འདི་ལ་ག་ལོ་རེད་ད་ཀརྨ་ད་དེང་སང་སྡེ་བ་ཚང་མ་ད་ཀེ་ཧྥེ་མིང་ཚང་མ་ད་བོད་པ་ག་ཅིག་འགྲོ་རེད་ད། ཨ་ནི་རྒྱ་གར་དེ་གི་ཅིག་ང་ཚོ་གི་ཀ་སི་ཊ་མར་ཊར་གེ་ཊིང་དེ་ག་ལོ་རེད་རྒྱ་གར་འགྲོ་ཡིན་དུས་ར། ད་པྲོ་ནའུན་སི་བྱས་ཅིག་དེ་ཞིག་ལས་སླ་བཟོས་ཅིག་ད་ད་ཀིག་ལ་ནི་བྱ་ཡ་ཅིག་རེད། ཨ་ནི་ཁ་ཤས་ཀྱིས་ཁོ་ཚོ་སི་པེལ་བྱེད་དུས་ར་ཁག་པོ་རུ་མཐོང་མཐོང་ཡ་ཅིག་རེད། སྤྱི་བཏང་ནས་ཨེ་འདྲ་རོ་ལས་ད་ག་ལོ་རེད་བསམ་བློ་བཏང་སྟངས་ནི་ལོ་གོ་ད་བྷི་རེན་ཌི་རོ་ཡིན་ག་ཅིག་ན་སོ་སོ་ཀླད་པ་ནང་ཉར་བདེ་བོ་རོ་ད། ད་ང་ག་ལོ་རེད་ང་ཚོ་སོ་ཤལ་མི་ཌི་ཡ་བེད་སྤྱོད་བཏང་དུས་དེ་ར་ཨེག་སེ་སི་ཡག་པོ་ཅིག་བྱས་ཅིག་རེད། མིང་སྦྱང་སྟངས་ལོ་གོ་ཡིན་ཅེས་བསམ་བློ་བཏང་སྟངས་མིང་བྷི་རེན་ཌི་བྱེད་སྟངས་འགྲོ་ཡོད་ར། རེད། འོ་དེ་བསམ་བློ་བཏང་ཡོད་ཅིག་ཨ་ནི་ཀིག་ལ་ནི་ཤ་ཀེ་ཅི་ཚའོ་མིང་བསམ་བློ་ག་ལོ་ཀླད་པ་ནང་བསྡད་དེ་གི་ར། འདུག་འདུག་འདུག་དངོས་གནས་འདུག་ང་ཡང་ཀིག་ཀེ་ཧྥེ་ལ་དང་པོ་སྦྱིན་བདག་དེ་རྒྱ་གར་འགྲོ་ཡིན་ན་དྲན་སོང་ར། རྗེས་ལ་དུ་ང་རང་ཚོ་བོད་པ་རང་རེད་ཟེར་ར། ཨ་ནི་འདི་ལ་འོ་དྲན་སོང་། ད་རེས་བརྙན་ཐུང་བརྒྱུད་ནས་མི་འདུག་ང་ལ་ཨིན་ཝའིཊ་བྱས་འདི་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ར། ཨ་ནི་ག་ལེ་རེད་ཡ། ཨ་ནི་ཀིག་ཀེ་ཧྥེ་ད་ད་ལྟ་གསར་པ་སྒོ་ཕྱེ་ཚར་སོང་ཨེམ་ཊི་ནང་ལ། ཨ་ནི་ངས་ཌའི་རེག་ཤན་ལ་ང་ག་པར་ཡོད་མེད་འདི་ཆ་ཚང་ངས་སྟོན། ལོ་ཀེ་ཤན་ཆ་ཚང་སྟོན་ཡོད་ར། ཨ་ནི་གང་མང་མང་ཅིག་ཕེབས་རོགས་བྱེད་ད། ཁོ་རང་འགྲོ་ན་ལོ་དཔེ་གཞོན་གཞོན་རེད་ཤག་ཨ་ནི་དངོས་གནས་ཁོ་རང་ཅིག་དཀའ་ལས་རྒྱག་སྟངས་འདི་མཐོང་རོགས། ཨ་ནི་སར་ཝིས་འདི་དངོས་གནས་ཊོབ་ནོཆ་རེད་ཤག་ང་ལ་ཀ་སི་ཊ་མར་འགྲོ་རང་ཁོང་ཚོ་གི་འདི་བྱེད་ཀྱི་རེད་ཡ། ལས་བྱེད་འདི་ཚོ་ལས་བྱེད་མང་པོ་འདུག་ཚང་མ་དཔེ་ཁ་ལོ་སྤྱོད་པ་ཡག་པོ་སྒྱིད་མོ་ཚ་ཚ་སར་ཝིས་ཡོད་མེན་སར་ཝིས་རོ། སར་ཝིས་ལས་ཀ་བྱེད་མཁན་ཆ་ཚང་ཊོབ་ནོཆ་བྲིས་འདུག་རོ། ཁྱེད་རང་ཚོ་ངེས་པར་དུ་སླེབས་རོགས་བྱེད་ལས་རོ། ཁ་ལོ་རེད། ད་ང་ཚོ་ཉིན་ད་ཡོང་གི་དེ་བས་ད་རེས་ཉིན་སང་ང་ལ་ང་རང་ཚོ་གི་ད་གལ་སྲིད་ངས་ང་ཡ་ཅིག་ཨིན་སི་ཊ་གྷ་རམ་ལ་ཡོད་ར་ཕོ་ལོ་རོགས་བྱེད་ཡང་མིན་ན་ངའི་ཡུ་ཊུབ་ལ་ལྟ་ཉེ་རོགས་ཡིན་ག་ཅི་ན་ཁྱེད་རང་ཚོ་ཧ་གོ་ཡི་རེད། ད་རེས་ཉིན་སང་ང་ལ་ང་ཚོ་གི་ཧྥི་རི་མོ་མོ་པར་ཊི་རོགས་ཅིག་གི་ར་ང་ཚོ་ཡོད་ཧོ་སི་ཊི་བྱས་རོགས་ཡོད་ར་འཆར་གཞི་རོགས་བཏིང་དེར་ལ། ཨ་ལེ་ད་རེས་ཉིན་སང་ང་ག་རེ་འདི་ག་རེ་ཨིན་ཝི་ཊེ་ཤན་ག་རེ། Invitation means ད་ཧྥི་རི་མོ་མོ་པར་ཊི། ཧྥི་རི་མོ་མོ་པར་ཊི་རེད། མི་གཉིས་བར་ལ་ད་མོ་མོ་པི་ལེ་ཊི་གཅིག་གི་ར་ཧྥི་རི་ལོ་རག་གི་རེད། ཨ་ནི་འདིའི་རྒྱུ་མཚན་འདི་ག་རེ་ལབ་ཡིན་ག་ཅི་ན་ང་ཚོ་འོ་དེ་དེ་སི་ཝེན་འདི་ལོན་ཆི་བྱས་རེད་ཡ། ཆོས་འཛོམས་བོད་པ་སི་ཝེན་ལབ་དེ་ང་རང་ཚོ་ཀེ་ཧྥེ་གི་འདི་བྷི་རེན་ཌི་ལོ་གོ་འདི་འདི་བྱས། ཨ་ནི་འདི་འདི་ག་ལོ་རེད་རྒྱུ་མཚན་འདི་གང་ཡིན་ལབ་ཅི་ན་ད་འདི་བཟོ་དགོས་རྒྱུ་མཚན་ཞིག་ད་ཅི། ང་ཚོ་གཉིས་ཀྱིས་ང་ཚོ་ཀེ་ཧྥེ་འགོ་བཙུགས་དུས་ད་ཡ་ཀ་སི་ཊ་མར་ད་ཧ་མ་སི་ད་ཡིན་ནའི་ང་རང་གི་སབ་པོར་ཊར་རང་རེད་ཤག་ད་སྙིང་རྗེ་ཡ་ཚང་མ་ལ་ངས་ཚང་མ་གི་བོད་པ་བྷི་རེག་ཕ་སི་ཊི་དེ་ཡོད་ར་དཔེ་དགའ་བོ་བྱེད་སི་ར། མཉམ་དུ་ད་ཟ་ཟ་དེ་ཡོད་ར། མཉམ་དུ་སའིཌ་ལ་ད་སི་ཝེན་འདི་སརབ་བྱེད་དགོས་ང་ཚོ་ཡ་བྷི་རེག་ཕ་སི་ཊི་ཡིན་པོ། ཨ་ནི་འོ་འདི་ཨ་བུ་འདི་ར་ཡི་རེད་བུ་འདི་ར་ཡི་རེད་ལབ་ཤག་ཨ་ལེ། ད་ངས་བསམ་ཤག་ཨ་ནི་ག་ལོ་རེད་ད་འདི་མར་ཀེ་ཊི་ལ་བཏོན་བཞག་ན་འགྲོ་བསམ་ཤག་རེད་རེད། མོ་མོ་མཉམ་པོ་གི་སརབ་བྱེད་དགོས་རེད། ཨ་འདི་འདི་ད་བྲོ་བ་འདི་འདི་སི་ང་ཚོ་བོད་པ་ཁ་ལག་ད་འདི་གི་མཉམ་པོ་ཡོད་ཡག་པོ་འགྲོ་ཡོད་དུས་ར་ཨ་ནི་འདི་འདུག་སི་བཏོན་འཆར་གཞི་འདྲ་བ་བཏིང་ཡིན་པ། རེད། ཨ་ནི་མཉམ་དུ་འབྲས་དང་ལེ་མཉམ་དུ་མ་རེད། འབྲས་དང་མཉམ་དུ་ཞུ། མཉམ་པར་མང་པོ་ལབ་སོང་རོགས་པ་ཡོད་ཡ། ཨ་ནི་ཡ་ང་སྐད་ཆ་གོ་ས་ས་འདི་སྐོར་ལ་ཡ། ཨ་ནི་གཅིག་འདི་ལ་གོ་དྲན་སོང་ག་ལེ་རེད། འདི་ཁྱེད་རང་ཚོ་འདི་ད་ལྟ་ཀིག་ཀེ་ཧྥེ་འདི་འདི་གཅིག་པུ་འདི་ཉིན་གུང་གཅིག་པུ་མེད་པ་བྱོས་ར་ཞོགས་ཀས་ཞོགས་ཇ། ལའོ། ཞོགས་ཇ་ཞོགས་ཇ་དེ་ལ་ཆ་ཚང་རག་གི་འདུག་ད་ལོ་ཆུ་ཚོད་8པ་ནས་རོ། ལའོ། ཚོད་8་པ། ཞོགས་པ་ཆུ་ཚོད་8་པ་ནས་བྱས་ནས་ཨ་ནི་དགོང་དག་ཆུ་ཚོད་11་བར་དུ་འདུག་ཨ་ནི་ཚང་མ་རེད་ད་ཁྱོད་རང་ཚོ་ཚང་མ་རེད་ལ་མགོ་ཚོས་ཀྱི་རེད་བ། ཨ་ནི་འདི་ག་རེ་ཟེར་ཡ། བྷི་རེག་ཕ་སི་ཊི་ཚང་མ་བོད་པ་ག་ཅིག་རྒྱ་གར་ག་ཅིག་ཨ་ནི་ཨ་རི་དང་ཡོད་ར། དབྱིན་ཇི་ག་ཅིག་བྷི་རེག་ཕ་སི་ཊི་ཆ་ཚང་ར་ཡོད་འདུག་ཁྱོད་རང་ཚོ་ཡ་ག་རེ་ཟ་ས་འདུག་དེ་ལ་ཡ། ང་ཚོ་དེ་ལ་དཀའ་ངལ་འཕྲད་ཡོད་ཡ། བྷི་རེག་ཕ་སི་ཊི་ཟ་ས་མེད་པས་དགོན་པ་རང་མེད་པ་བྱེད་ར། དགོན་པ་ཡིན་རང་མེད་པ་བྱེད་དེ་ཀེ་ཧྥེ་ལ་རག་གི་འདུག་འོན་ཏེ་ལབ་དུས་བྱུང་སོང་། ད་ཡ་ད་ད་ལྟ་ཧྥི་རི་མོ་མོ་པར་ཊི་དེ་ཏ་རིག་25་ལ་བྱས། ད་ཏ་རིག་ང་ཚོའི་གི་ཏ་རིག་27་རྗེས་ལ་ཡོད་ར། ད་ང་ཚོའི་གི་ཧོམ་ཌི་ལི་ཝ་རི་རོ་ཡོད་ར། ང་རང་ཚོ་ཀེ་ཧྥེ་ངོས་ནས་ཁ་ལག་བཟོས་དེའུ་ཟ་དེའུ་ལ་རོ་ཅིག་ར། ད་འོ་འདི་རོ་ཅིག་ང་རང་ཚོ་གི་འཆར་གཞི་རོ་དེ་ཡིན། ཧོམ་ཌི་ལི་ཝ་རི་ཡི་ད་པར་པོ་སི་ད་གཙོ་བོ་དེ་ར་འགོ་བཙུགས་པའི་རྒྱུ་མཚན་དེ་ད་ཉི་མ་གཅིག་ད་སོ་སོ་ད་མཚམས་མཚམས་ཡ་ད་ཀེ་ཧྥེ་དེ་འགོ་བཙུགས་པ་ནས་ཅིག་ད་དེ་གཉིད་དེ་ར་མགྱོགས་པོ་མ་ཤོར་རེད་རོ་ཡ། ད་ཨེག་སའིཊ་མེན་ཊི་རོ་ད་ཅིག་སོ་སོ་ཇར་ནི་དེ་འགོ་བཙུགས་ད་ཡ་ད་ང་རོ་ཡིན་ག་ཅིག་ན་ང་གོལ་ཡོད་ཡོད་ང་རང་ད་ཡོད་དགོས་ཡོད་ཐག་རིང་པོ་རོ་ལ་ཡ། རེད་ཡ། ད་དེ་ཨེག་སའིཊ་མེན་ཊི་པོ་རེ་གཉིད་མ་ཤོར། དགོན་ད་ཡ་གཉིད་མ་ཤོར་ནས་གྲོད་ཁོག་ད་ཡ་ཞིག་ད། ད་འོ་དེ་ལ་ཨེཊ་འགྲོ་ལ་ཤར་ད་ད། ཁ་བསྡུ་ད་དེ་སི་ཙམ་ཙམ་ཛོ་མེ་ཊོ་འགྲོ་རེད་ད། ཨ་ནི་སོ་སོ་ཅིག་ཀྲེ་ཝིང་ད་ཟ་ཡ་གའུ་ལ་ཕོ་ཡ་ད་བར་གར་རོ་ད་ད་པི་ཛ་རོ་ད་ཨེ་འདྲ་རོ་ཅིག་གེ་ར། ནེ་པ་ད་འཁོར་དེ་དེ་ར། ཨ་ཟ་བའི་པེ་དེ་ཅིག་གེ་ར་ཞིམ་པོ་རོ་ཅེ་ར་སོ་སོ་ཀོན་ཊེ་ནར་གའུ་ཡོད་དེ། ད་ཨེ་འདྲ་བསམ་ས་ར། ཨ་ནི་ཀེ་ད་ང་རང་ཅིག་ཀེ་ཧྥེ་ནས་བར་གར་རོ་ཅིག་ར་གང་འགྲོ་བསམ་ཡ་ཤོག་ད་ཨེ་འདྲ་འགྲོ་ང་འགྲོ་བསམ་བློ་བཏང་ཉེ་དུ་བས་ག་ཚོད་རེད་བསམ་ཡ་ཤོག་རེད་རེད་རེད། གཉིས་ཅེ། སྡེ་བ་ད་ཚང་མ་ད་སློབ་གྲྭ་ཕྲུ་གུ་རོ་ད་ཨ་ནི་ད་ཅིག་ལས་ཀ་ཕྱིན་ནས་ངའི་ནའིཊ་ཌིའུ་ཊི་རོ་ད་ཨེ་འདྲ་རོ་ཀ་རེ་ཁྲིད་ཁ་ལག་བཟོས་ཉོ་གུ་ད་མང་ཆེ་ཉིན་རེ་ཤུགས་གང་ཚོད་ར་ལས་ཀ་བྱེད་ད་དེ་ག་རེ་ཕྱིན་འོ་རེ་ལ་འགྲོ་སོང་འགྲོ་དུས་ཤུགས་དེ་ཁ་ལག་དེ་ལས་ལོ་སྒོ་འགྲམ་ད་ག་རང་སྐྱེ་ངེས་རོ་ར་ཡིན་ག་ཟེར་ན་ཨ་མ་སྐྱིད་པོ་ཡོད་ས་རེད་བསམ་ཡ་ད་འོ་དེ་ལ་ཨེཊ་འགྲོ་བྱེད་ནས་ཡ་ར་ང་ཚོ་གི་ཧོམ་ཌི་ལི་ཝ་རི་དེ་འགོ་ཚུགས་ཡ་རོ་ཡ་ར་ད་དེ་མེ་ནུ་ནང་ལ་ནས་ཁ་ཤས་མེན་ཀོར་སི་དེ་གས་ད་ཡོད་མ་རེད། རེད་རེད་ཨ་ལས། ར་ཧོ། ད་དཔེར་ན་ཆ་བཞག་ན་ང་ཚོ་ལེ་མོན་ཨའིས་ཊི་འགྲོ་ད་ཨ་ནི་མོ་ཧི་ཏོ་ཨ་ནི་ཁྲ་ཤར་ད་དེང་ག་ད་ལྟ་ལྟེ་བ་ད་ཡ་ཚ་བ་ཚོ་ཡོད་དེ་ད་སི་ལ་ཤི་དེ་ར་ཁྱོད་ར་ཊེག་ཨ་ཝེ་འགྲོ་ན་ལེ་ན་ཨ་གྲང་ང་སྐྱིད་པོ་ར་བསམ་གི་ད། རེད་རེད། རེད་ཨ་ནི་ང་ཚོ་གི་བེ་ཀ་རི་པྲོ་ཌག་སི་འགྲོ་དེ་ཡོད་ཡ་ད་ཌོ་ནཊ་ཡོད་རེད་ད་བྷ་རའུ་ནི་ཡོད་རེད། ཨ་ནི་ད་འདི་ད་ཌོ་ནཊ་ཀོ་ན་ཨ་ཞེ་ཞེ་རེད། ཨ་ནི་ད་ཅིས་ཀེག་འགྲོ་དེ་མེད་འདི་འགྲོ་ཅིག་ཌི་ལི་ཝར་བྱེད་རོ་ད་འགྲོ་གི་ང་ཚོ་འཆར་གཞི་རོ་དེ་ཡིན། ཨ་ལས་ཨ་ནི་འདི་ཌི་ལི་ཝར་བྱེད་ས་ས་ཆ་ག་ཚོད་བར་དུ་རེད་འདི། In and around MT ང་ཚོ་གི་ག་ཚོད་ཀ་བར་བྱེད་ཐུབ་ཡ་རོ་ཡ་ར། པན་ཇབ་བ་སི། ལ་པན་ཇབ་བ་སི་བས། པན་ཇབ་བ་སི་དང་MT ནང་ལོགས་ར། ལ་ཨེ་འདྲ་རོ་བོད་པ་དེ་ངས་པན་ཇབ་བ་སི་དང་MT ནང་ལོགས་ཡོད་མཁན་བོད་པ་རྒྱག་ཚོད་ཡོད་ར། པན་ཇབ་བ་སི་ནང་ལོགས་ར་རྒྱག་ཚོད་ཡོད་ར། ནར་སི་བྱེད་མཁན་དང་ཀོ་ལེཇ་སློབ་ཕྲུག་རེད་ར། ཁྱོད་རང་ཚོ་དེ་ད་རྗེས་མ་དེ་ཨོན་ལའིན་ཌི་ལི་ཝ་རི་ཡོད་རེད་ལ་སོ། ཞོགས་པ་ཚོད་3་པ་སོ་པ་དེ་ཡ། ཨ་ནོ་གི་འདི་ཡག་པོ་འདུག་ནི། ལེཊ་ནའིཊ་རེད། ལའོ་ལའོ། ཝའོ། ད་འདི་ཡང་དངོས་གནས་རེད་ཡག་པོ་འདུག་ད། འདི་གསར་པ་རེད་འདུག་ད། ཁྱོད་རང་ཚོ་ར་ད་མང་ཆེ་ད་ཌིའུ་ཊི་ལེཊ་ཕྱིན་ལེན་མཁན་མང་པོ་རེད་ཡ། གྲོད་ཁོག་ལྟོགས་བསྡད་མཁན་རེད་ཡ། ཨ་ནི་ཨེ་ནར་ཇི་འདི་ཡང་ཁྱོད་རང་ཚོ་འདི་ཨོན་ལའིན་བཏང་ན་འགྲིག་གི་འདུག་ལས་ལས་ལོ་ཞིག་འདི་ཡ། ཨ་ནི་མེ་ནུ་འདི་ང་ཚོ་གི་ཀེག་ཀེ་ཧྥེ་ཤེ་ཀེག་ཀེ་ཧྥེ་ཤེ་ལེ། ཀེག་ཀེ་ཧྥེ་ཨོ་ཕི་ཤལ་ཨ་ནི་ཨིན་སི་ཊ་གྷ་རམ་པེ་ཇི་ར་ཨ་ན་ངེས་འགྲོ་རེད། ཚང་མ་གཟིགས་ར་བྱེད། ཨ་ནི་འདི་ཁྱོད་རང་ཚོ་འདི་ཡོད་ར། ཡུ་ཊུབ་ཆེ་ནལ་ཡོད་ར། ཡུ་ཊུབ་ཆེ་ནལ་འགྲོ་ལ་ཤི་ན་ང་ཚོ་ང་རང་ཚོ་ཅིག་ཁ་ལོར་བྷི་རེན་ཌི་ཁོ་རང་ཅིག་ད་ཡོད་མ་རེད། ང་རང་ཅིག་ཡུ་ཊུབ་ཆེ་ནལ་འགྲོ་ཨ་ལས་ཨ་ནི་བྷི་ར་དར་གྱི་འདི་ཡུ་ཊུབ་ཆེ་ནལ་ངས་འདི་བ་ལ་བཞག་ར། ཁྱོད་རང་ཚོ་སབ་སི་ཀ་རའིབ་བྱེད་རོགས་བྱེད། ཨ་ནི་ད་ག་ནང་བཞིན་ངའི་ཨིན་སི་ཊ་གྷ་རམ་འདི་ཀེག་ཀེ་ཧྥེ་བྱེད། ཨ་ནི་ཁོ་རང་ཅིག་པ་རའི་ཝེཊ་ཨེ་ཀའུན་ཊི་བྱེད་འདི་བཞག་ར། ཨ་ནི་ཚང་མ་ཕོ་ལོ་བྱེད་རོགས་བྱེད་རོགས། འདི་ཁ་ལོ་ཕར་དར་ཁ་ལེ་རེད། ཕར་དར་ཁ་ལེ་རེད། ང་ཚོ་འདི་ཁ་ལེ་རེད། ཌི་ཊེལ་ཧོ། ཌི་ཊེལ་བེད་ཁོ་གཏིང་ཟབ་པོ་ཧ་གོ་ངེས་འཕྲོ་ན་ཨ་ནི་ཁོ་རང་གི་འདི་ཨེ་ཀའུན་ཊི་ཁ་ཐུག་འདི་ཕོ་ལོ་བྱེད་བྱས་ཨ་ནི་སྐད་ཆ་དྲིས་ན་འགྲིག་གི་རེད་ཁོ་རང་ར། ཨ་ནི་ཐུགས་རྗེ་ཆེ་ལན་བྷི་ར་དར། ཨ་ནི་ཁྱོད་རང་གི་ཚོང་དེ་བེད་ཁོ་རང་བྱ་བ་ལམ་འགྲོ་ཡག་པོ་ཡོང་རེ་བ་ཡོད། ང་རང་སྨོན་ལམ་ཡང་རྒྱབ་སྐྱོར་ཡོད། ད་ང་ཞིག་སྐུ་ཚང་མ་ལོ་རྒྱབ་སྐྱོར་གནང་རོགས་བྱེད་རོགས། ཨེམ་ཊི་ག་དུས་སླེབས་ན་ཀེག་ཀེ་ཧྥེ་སླེབས་སོ། ཀེག་དེ་ཝག་འོ་དེ་སེམས་ལ་བཞག་རོགས་བྱེད་ལ། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་གནང་།